ཅིག་གང་ལྟར་ཅིག་རྣམ་པར་ཤེས་པ་ཡོད་བསྡད་མཁན་སེམས་ལྡན་ཅིག་ཡིན་ཕྱིན་ཆད་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་དུས་ཙང་ནས་ཨ་ནི་ཕན་བཏགས་གནོད་པ་མི་བྱེད། ད་ཕན་བཏགས་ཡག་དང་གནོད་པ་མི་བྱེད་ཡག་ཟེར་ཡག་འདི། ཕན་འདོགས་ས་གནོད་པ་སྐྱེལ་སའི་ཡུལ་དེ་ལ་གཅེས་ཤིང་ཕངས་པའི་བློ་ཞིག་ཡོད་ན། སྙིང་བརྩེ་བ་ཞིག་ཡོད་ན་གནོད་པ་སྐྱེལ་གི་མ་རེད་པ། ཕན་བཏགས་གི་རེད་པ། ནང་བསམ་བློའི་ནང་ནས་བརྩེ་བའི་བསམ་པ་ཞིག་མེད་ན། ཨེ་ད་ཅིག་ཅ་ལག་རུ་ཅིག་ལ་ཡ་ཅིག་བརྩེ་བའི་བསམ་པ་གང་མེད་ན་ད་ཁོ་ཨེ་ནི་ཁོ་ཞིབ་ཞིབ་དེ་ཡ་ཅིག་ཞེ་དྲག་འདི་བྱེད་ཡག་གི་མི་འདུག་ག་དེ་ལྟ་སྐོར་ཞིབ་རྒྱག་ཡ་ཅིག་དམིགས་བསལ་གང་མི་འདུག་ག་ད་བརྩེ་བའི་བསམ་པ་ཅིག་ཡོད་པ་ཡིན་ན་ཨེ་ནི་གཞི་ནས་དེ་ལ་ཡ་གནོད་པ་བྱས་ན་ཨ་ཙི་འགྲིག་གི་མ་རེད་བསམ་པ་ཅིག་ཨེ་ནི་དེ་ལ་བརྩེ་བའི་བསམ་པ་བྱས་ན་དེ་ལ་ཡ་ཕན་འདོགས་ཡ་ཕན་འདོགས་འདོད་ཅིག་རང་བཞིན་གྱིས་ཡོང་བསྡད་ཡ་ཅིག་ཆགས་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་སྤྱིར་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་གི་བརྩེ་བ་ཟེར་ཡ་དེ་ཅིག་གཞན་ལ་ཕན་བདེ་སྒྲུབ་དགོས་རེད། ཨ་ནི་བྱམས་པ་དང་བརྩེ་བ་དགོས་རེད་ཟེར་ཏེ་ཆོས་ལུགས་ཚང་མས་གསུང་གི་ཡོད་རེད། དཔེར་ན་ཡེ་ཤུའི་ཆོས་པ་ཆ་བཞག་ན་ཧ་ལས་པ་འདུག་ག་ཅིག་གྲོང་གསེབ་ཁུག་ཀྱོག་དེ་འདྲ་ལ་ཡ་ཅིག་མིའི་ཤེས་ཡོན་གྱི་ཐོག་ལ་ལས་ཀ་བྱེད་མཁན། ཅིག་ད་ག་ནང་བཞིན་གྱི་འཕྲོད་བསྟེན་གྱི་ཐོག་ལ་ལས་ཀ་བྱེད་མཁན། དཔེ་དཀའ་ལས་བརྒྱབ་ནས་བསྡད་མཁན་དེ་འདྲ་མཐོང་ཡག་འདུག་ག་དེ་ཡིན་སོ་སོ་ཆོས་ཀྱི་ཡིད་ཆེས་ཀྱི་ཐོག་ནས། མི་སྐྱོ་པོ་ལ་ཞབས་འདེགས་ཞུས་ན་དཀོན་མཆོག་དགྱེས་པོ་ཡོང་གི་རེད་བསམ་པ་བྱས་ན་ཡོང་བསྡད་ཀྱི་ཡོད་རེད། དཀོན་མཆོག་གི་ཞབས་འདེགས་ཡིན་བསམ་དྲན་གོ་བྱེད་ཀྱི་འདུག་ག་དེ་ཚོ་ང་རང་ཚོ་ཡིན་ནའི་དེ་དེ་བཞིན་བྱས་ནས་མི་ལ་བརྩེ་བ་བྱས། གནོད་པ་མ་སྐྱེལ་ས་བྱས། བརྩེ་བའི་བློ་ཡོད་ན་གནོད་པ་སྐྱེལ་གི་མ་རེད། ས་དེ་འདྲ་ཅིག་གིས་ཨེ་ནི་འཚེ་བ་མེད་པའི་སྤྱོད་པ་ཟེར་ཡ་དེ་ཡོང་གི་འདུག་ག་འཚེ་བ་མེད་པའི་སྤྱོད་པ་ཟེར་ཡ་ཁོ་ལས་རབ་བྱུང་ན་ཕན་བཏགས། ཞབས་འདེགས་སྒྲུབ། གལ་ཏེ་ཕན་བཏགས་མ་ཐུབ་ན་ཡང་གནོད་པ་མི་བྱེད་ཡ། འོ་ད་དེ་སྤྱོད་པ་འཚེ་བ་མེད་པ་ཟེར་ཡ་གི་དོན་དག་དེ་འདྲ་བཤད་ཀྱི་ཡོད་རེད། འོ་ད་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོ་ད་སངས་རྒྱས་པའི་ཆོས་བྱེད། ད་བོད་གངས་ཅན་གྱི་ལྗོངས་ཀྱི་ད་ང་རང་ཚོ་སྐྱེ་བོ་ཚོ་ཨེ་ནི་དུས་རབས་བདུན་པ་བརྒྱད་པ་དགུ་པ་ནས་མར་བྱས་ནས་ཨེ་ནི་སངས་རྒྱས་ཀྱི་ཆོས་རྒྱ་གར་ནས་ཕར་དར་བྱས། ཨེ་ད་གང་ལྟར་སངས་རྒྱས་པའི་ད་ཆོས་ཉམས་ལེན་བྱེད་མཁན་ཅིག་སངས་རྒྱས་པའི་ཆོས་པའི་རྗེས་སུ་ཞུགས་མཁན་ཅིག་ཆགས་བསྡད་ཡོད་རེད། ང་ཚོའི་མི་རིགས་ཀྱི་གོམས་གཤིས་ཁོ་ར་ཅིག་སྙིང་རྗེ་ཟེར་ཡག་གི་ཚིག་དེ་དང་སེམས་ཀྱི་ནང་ནས་ཅིག་སྙིང་རྗེ་བྱེད་ཡག་ཅིག་ཆུང་ཆུང་སྒང་ནས་ང་ཚོ་སླེབས་བསྡད་ཀྱི་འདུག་བ། སྤྱི་ཚོགས་ཁོ་རའི་ནང་ལ་དེ་འདྲའི་གོམས་གཤིས་ཤིག་འདུག་བ། འབུ་བསད་ན་སྡིག་པ་ཡོད་རེད་ཟེར་བསྡད་ཡག་ཅིག་ཆུང་ཆུང་སྒང་ནས་བཤད་བསྡད་ཀྱི་འདུག་ཨ་ནི་སྨོན་ལམ་ཞིག་བརྒྱབ་ནས་མ་རྒན་སེམས་ཅན་ཐམས་ཅད་ཟེར་བཤད་བསྡད་ཀྱི་འདུག་བ། ཟེར་བ་ད་དེ། སྤྱིར་སངས་རྒྱས་པའི་ཆོས་དེའི་ནང་ནས་ཨེ་ནི་བྱང་ཆུབ་སེམས་དཔའི་ཐེག་པ། ཅིག་རང་ལས་གཞན་གཅེས་པར་བཟུང་ཡག་གི་བྱང་ཆུབ་སེམས་དཔའི་ཐེག་པའི་ཆོས་བརྒྱུད་ཀྱི་བོད་པ་ཚོ་སྤྱིར་བཏང་བཤད་པ་ཡིན་ན་ཧ་ལམ་བོད་པའི་སྤྱི་ཚོགས་འདི་ཕྱི་ཚུལ་ནང་ཚུལ་རུ་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཞིག་རེད་ཤག